ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་སྐྱིད་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་བོད་ཕྱི་ནང་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་། དེ་རིང་གི་ཀུན་གླེང་ལས་རིམ་གྱི་ནང་ལ་ཡང་ནང་ཆོས་ཐད་ཀྱི་དུས་དེབ་ཞིག་གིས་གནད་ཡོད་མི་སྣ་12ཀྱིས་དེང་སང་གི་དུས་འདི་གོང་ས་མཆོག་གི་དགོངས་གཞི་ནི་སྔར་བས་དགོས་ངེས་ཆེན་པོ་ཞིག་ཆགས་ཡོད་ཅེས་པའི་རྩོམ་ཡིག་ཞིག་སྤེལ་ཡོད་པའི་སྐོར་དང་། ཡང་བཙན་བྱོལ་དུ་ཡོད་པའི་དབུས་བོད་ཀྱི་སྨན་རྩིས་ཁང་ནས་སྨན་རྩིས་མཐོ་སློབ་གསར་པ་ཞིག་བསྐྲུན་རྒྱུའི་ལས་འཆར་གནང་གི་ཡོད་པ་བཅས་བརྗོད་གཞི་གཉིས་ཀྱི་ཐོག་ལ་ཡང་གྲོས་གླེང་ཞུ་ཡ་ཡིན། དང་པོ་ཐོག་མར་དེ་ལ། བོད་ཀྱི་ནང་ཆོས་ཐད་ཀྱི་དུས་དེབ་ཞིག་གི་མཁས་དབང་12ཀྱིས་དེང་སང་གི་དུས་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ནི་སྔར་བས་དགོས་ངེས་ཆེན་པོ་ཞིག་ཆགས་ཡོད་ཅེས་པའི་རྩོམ་ཡིག་ཞིག་སྤེལ་ཡོད་པ་དང་། དེང་སང་གི་གནས་སྟངས་གང་འདྲ་ཞིག་གི་འོག་ལ་རྩོམ་ཡིག་འདི་དམིགས་ནས་བྲིས་ཡོད་མིན་དང་། དེ་བཞིན་དུ་རྩོམ་ཡིག་དེའི་ཤུགས་རྐྱེན་སོགས་ཀྱི་ཐོག་ལ་ཡང་གྲོས་གླེང་ཞུ་ཡ་ཡིན། གྲོས་གླེང་ལས་རིམ་དེའི་ནང་སྐུའི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་གདན་འདྲེན་ཞུས་ཡོད། དགེ་བཤེས་ལགས་ནས་ད་རིང་ཁེ་ན་ཌ་གི་གྲོང་ཁྱེར་མོན་ཊི་རི་ཡལ་ནས་སི་ཀའིབ་བརྒྱུད་དེ་ང་ཚོའི་ལས་རིམ་གྱི་ནང་མཉམ་ཞུགས་གནང་གི་རེད། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། པ་སངས་སྐྱིད་ལགས་བཀྲ་ཤིས་བདེ་ལེགས། དགེ་བཤེས་ལགས་ཡང་བསྐྱར་ང་ཚོའི་ལས་རིམ་ནང་ལ་ཡང་བཀའ་མོལ་གནང་ཡ་ཞལ་བཞེས་གནང་བ་དང་པོ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། དགེ་བཤེས་ལགས་ད་ལྟ་དེང་སང་ཉེ་ཆར་ནང་ཆོས་དང་འབྲེལ་བ་ཡོད་པའི་དུས་དེབ་ཅིག་གིས་ད་དེང་སང་གི་དུས་ཚོད་དེ་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དེ་སྔར་བས་དགོས་ངེས་ཆེན་པོ་ཡོད་རེད་ཟེར་ཡ་གི་རྩོམ་ཅིག་སྤེལ་སོང་། རྩོམ་འདི་ནང་མཁས་དབང་12ཡོད་པའི་ནང་ནས་དགེ་བཤེས་ལགས་གཅིག་རེད་ཤག་ཐོག་མར་དེ་ལ་དུས་དེབ་དེ་ག་རེ་ཡིན་མིན་དང་། ད་ག་ནང་བཞིན་དུས་དེབ་དེ་ལ་ཡང་དོ་སྣང་བྱེད་མཁན་མི་མང་ལོས་ཡོང་གི་ཡོད་རེད། རྒྱུན་དུ་ནས་དེ་ངོ་སྤྲོད་ཞིག་གནང་རོགས་གནང་། ད་ནི་སྤྱིར་བཏང་མ་གཞི་ད་ནི་འདི་ཨ་རིའི་ནང་ལོགས་ལ་ཡ་དབྱིན་ཇིའི་སྐད་ཀྱི་ཐོག་ལ་ཡ་ནང་ཆོས་དང་འབྲེལ་བ་ཡོད་པའི་དུས་དེབ་གྲགས་ཆེ་ཤོས་ཅིག་གི་གཉིས་ཡོད་རེད། གཅིག་དེ་Tricycle Magazine་བྱས། ད་ཁ་སང་ཉེ་ཆར་ད་ལྟ་ཕྱི་ཟླ་12པའི་ནང་ལོགས་ལ་ཡ་ལོ་25འཁོར་བའི་དུས་ཆེན་དེ་དུས་ཆེན་སྲུང་བརྩི་བྱས་པའི་སྐབས་ལ་ང་ཕྱིན་པ་ཡིན། ད་Tricycle Magazine་ཟེར་དེ་རེད། དེ་གཉིས་པ་དེ་དེ་སྔ་Shambhala Sun་ཟེར་བྱས་ཤམ་བྷ་ལའི་ཉི་མ་ཟེར་ཅིག་ཡོད་རེད། ད་དེ་ཁོ་ཚོས་ཕྱིས་སུ་མིང་འགྱུར་བ་བཏང་བྱས་ནི་སེང་གེའི་ང་རོ་Lion's Roar་ཅེས་བཟོས་པ་རེད་པ། ད་དུས་དེབ་འདི་གཉིས་འདི་གཙོ་བོ་ནང་པ་རང་གི་ཆེད་དུ་དམིགས་པ་ད་མ་རེད། ད་ཡིན་ནའི་དུས་དེབ་འདི་གཉིས་ཀྱི་དམིགས་ཡུལ་ར་བོ་དེ་གཅིག་ནང་པའི་ལྟ་བ་དང་ཉམས་ལེན་དང་ཨ་ནི་ཡང་སྤྱིར་བཏང་སྤྱོད་པ་དང་འདི་འདྲའི་གི་ཐོག་ནས་སྤྱིར་བཏང་གི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་འབྲེལ་བ་ག་འདྲ་ཡོང་གི་ཡོད་མ་ཡོད་དང་། ལེགས་ཆ་ག་རེ་བློ་སྐྱེད་ག་རེ་ལེན་ཡ་ཡོད་མ་ཡོད་དང་། ཨ་ནི་གཅིག་ནང་པའི་ལྟ་སྟངས་ཀྱི་ཐོག་ནས་ཁོར་ཡུག་སྲུང་སྐྱོབ་རེད། ཨ་ནི་སྤྱི་ཚོགས་ཀྱི་གནས་སྟངས་རེད། ཅིག་དབུལ་ཕྱུག་གི་གནས་སྟངས་རེད། དཔལ་འབྱོར་གནས་སྟངས་རེད། ད་ཆབ་སྲིད་ཀྱི་གནས་སྟངས་རེད། གནས་ཚུལ་མང་པོ་ཅིག་གི་ཐོག་ལ་ཡང་ནང་པ་རང་གི་ལྟ་སྟངས་ཀྱི་ཐོག་ནས་ནི་ཤེས་པ་བྱས་ན་དཔྱད་པ་བྱས་ན་ག་འདྲ་ག་འདྲ་ཡོད་རེད་ཟེར་འདིའི་གི་སྡིངས་ཆ་གང་ལྟར་ཕུལ་ཡས་ཀྱི་ཆེད་དུ་ད་ནི་འདི་ད་དུས་དེབ་དེ་གཉིས་གྲགས་ཆེ་ཤོས་ཅིག་རེད། Tricycle Magazine་དང་སེང་གེ་ང་རོ་ཟེར། ད་སེང་གེ་ང་རོ་སྔས་མ་ཤམ་བྷ་ལའི་ཉི་མ་ཟེར་གྱི་ཡོད་རེད། ཤམ་བྷ་ལ་སན། ད་ཕྱིས་སུ་མིང་འགྱུར་བ་བཏང་བྱས་ད་ལོ་གཅིག་མན་ཙམ་འགྲོ་སོང་། སེང་གེ་ང་རོ་ཟེར་ད་འདི་རེད། ད་དུས་དེབ་འདི་ཁྱབ་སྤེལ་ཆེན་པོ་ཞེ་པོ་ཅིག་རེད། ད་ཨ་རི་ཙམ་མ་རེད། སྤྱིར་བཏང་མ་གཞི་པར་སྐྲུན་བྱེད་ས་དེ་ཨ་རི་དང་ཁེ་ན་ཌ་རེད་དེ། གཅིག་ཡོ་རོབ་ས་ཁུལ་གང་ལྟར་དབྱིན་ཇི་ཀློག་མཁན་ཚང་མ་ད་ནི་ཧོང་ཀོང་དང་ཨ་ནི་སིང་ག་པུར་དང་ཚང་མ་ལ་ཁྱབ་མཁན་གྱི་གང་ལྟར་སྙན་གྲགས་ཡོད་དེ་མཁན་གྱི་དུས་དེབ་ད་གལ་ཆེ་ཞིག་ཆགས་བསྡད་ཡོད་རེད་ལགས། ལགས་སོ། དགེ་བཤེས་ལགས་ད་ད་ལྟ་སེང་གེའི་ང་རོ་ཟེར་ཡག་གི་དུས་དེབ་འདི་ད་ལྟ་ཉེ་ཆར་ཐོན་གསར་ཤོས་འདི་ནང་ལ་ཡ་ད་གནད་ཡོད་མི་སྣ་12ད་ནང་ཆོས་དང་འབྲེལ་བའི་ཐོག་ནས་མཁས་དབང་ཡིན་ནའི་འདྲ། ནང་ཆོས་དཔེ་ཁྲིད་གནང་མཁན་གྱི་ད་ནམ་རྒྱུན་རྒྱུན་དུ་ཕྱག་ལས་གནང་མཁན་ཡིན་ནའི་འདྲ། ད་ནང་བཞིན་ད་ནང་ཆོས་ཐོག་ལ་འབྲེལ་བ་ཡོད་པའི་གནད་ཡོད་མི་སྣ་གྲགས་ཆེ་ཤོས་12ཀྱིས་ད་ད་ལྟའི་དུས་ཚོད་དེ་ལ་ཡང་གོང་ས་མཆོག་སྔར་བས་དགོས་ངེས་ཅིག་ཆགས་ཡོད་ཟེར། ད་འཛམ་བུ་གླིང་ལ་ཡང་གོང་ས་མཆོག་གི་དགོངས་གཞི་དེ་ཚོ་གལ་ཆེན་པོ་ཡིན་པ་འབྲེལ་བ་གནང་བའི་རྩོམ་དེ་བཏོན་འདུག་རྩོམ་འདི་ནང་དགེ་བཤེས་ལགས་ཀྱིས་རྩོམ་དེ་དང་པོ་ངོ་སྤྲོད་ཞིག་གནང་དང་། དགེ་བཤེས་ལགས་ཀྱི་ནང་དོན་གཙོ་བོ་དེ་ག་རེ་བྲིས་གནང་ཡོད་ན། ད་ད་ལྟ་རྩོམ་འདི་གི་ད་12འདི་གང་ལྟར་ཅིག་གྲགས་ཆེ་བ་ཅིག་12སྐད་བཏང་བྱས་གང་ལྟར་དེ་བྲི་རོགས་བྱས་ཟེར་ནས་ཁོ་རང་ཚོས་ད་གང་ལྟར་ཅིག་དུས་དེབ་དེའི་ངོས་ནས་ཕར་འབོད་སྐུལ་ཞུས། ད་འདི་ཚང་མ་ནང་པ་དང་འབྲེལ་བ་ཡོད་པ་རྐྱང་རྐྱང་མ་རེད། ད་ལྟ་འདིའི་ནང་ལོགས་ལ་ཡ་ཤི་ཀ་གོ་གཡས་གཡོན་ལ་ཡོད་དེ་མཁན་གྱི་Doctor Campbell Brown་ལབ་བྱས། Reverend John Brown Campbell་ལབ་བྱས་ཡང་ཡེ་ཤུ་གི་བླ་མ་རེད། ཡིན་ཡང་ཨ་ཅག་ལགས་ཡིན་པ་བྱས། སྔས་མ་ད་ནི་དེ་གནད་ག་སྟེ་Martin Luther King་གི་ལས་འགུལ་དང་འབྲེལ་བ་ཡོད་དེ་མཁན་ཅིག་མོ་རང་ཡོད། ད་ཚང་མ་ད་ནང་པ་མ་རེད། ད་ད་ལྟ་དེའི་གི་དམིགས་ཡུལ་ར་བ་དེ་ག་རེ་ཟེར་ལབ་ན། སྐྱབས་མགོན་རིན་པོ་ཆེ་གི་གང་ལྟར་ཅིག་འཛམ་བུ་གླིང་སྡིངས་ཆའི་སྒང་ལ་ཡ། རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡ་གང་ལྟར་ཅིག་བསླབ་བྱ་གནང་པ་དང་ཕར་ཚུར་གང་ལྟར་བགྲོ་གླེང་གནང་པ་དང་ཨ་ནི་ཅིག་བཟང་སྤྱོད་སྤེལ་བ་དང་དེ་ཚོའི་སྐོར་ལ་ཡ་ཅིག་ཆ་ཤས་དང་མ་སོང་ནས་ མང་པོ་ཡོད་པ་དང་། ཨ་ནི་ཁྱབ་ཁོངས་ཀྱི་ས་ཁུལ་འདི་དཔེར་ན་ཁོར་ཡུག་སྲུང་སྐྱོབ་རེད། སྤྱི་ཚོགས་ཀྱི་བདེ་དོན་རེད། ཨ་ནི་དབུལ་ཕྱུག་གི་གནས་སྟངས་རེད། ཨ་ནི་ཁོ་གང་ལྟར་བཟང་སྤྱོད་ཀྱི་གནས་སྟངས་རེད། ད་ཁོ་ཆོས་ལུགས་མཐུན་འབྲེལ་རེད། མང་པོ་ཅིག་ལ་ཡ་འབྲེལ་བ་ཆགས་བསྡད་དུས་སྐབས་ལ། ད་འདི་གས་ཀྱི་ཅིག་སྡེ་ཚན་རེ་རེ་སོ་སོ་ལ་ཡ་ཆེད་དུ་དམིགས་ནས་ཨ་ནི་གང་ལྟར་རྩོམ་ཐུང་རེ་རེ་རེ་བྲིས་རོགས་བྱེད་འབོད་སྐུལ་བྱས། ད་ལྟ་ངའི་འདི་གཙོ་བོ་དེ་གང་ལྟར་ཅིག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་ཡིན་པའི་ཆ་ནས། དེའི་གི་ལྡོག་ཆ་དེའི་ཐོག་ནས་ངས་དེ་བྲིས་པ་ཡིན། ད་དེ་ད་ངའི་དེའི་ནང་ལོགས་ལ་ཡ་ད་ཅིག་ཆབ་སྲིད་ཀྱི་སྐོར་སྐད་ཆ་ཡོད་མ་རེད། གཙོ་བོ་དེ་གང་ལྟར་ཅིག་གང་ལྟར་བོད་གང་ལྟར་ཕྱི་ནང་ཚང་མ་ལ་གནས་བསྡད་པའི་བོད་མི་ཡོངས་རྫོགས་ཀྱིས་གང་ལྟར་སྐྱབས་མགོན་རིན་པོ་ཆེ་བླ་ན་མེད་པའི་དབུ་ཁྲིད་ལ་ངོས་འཛིན་བྱས་བྱས། ད་ད་ལྟ་བོད་ཤོར་ནས་ལོ་50་བརྒལ་བ་འགྲོ་གི་ཡོད་རེད་དེ། ཡིན་ནའི་གང་ལྟར་ཅིག་ད་ལྟ་བར་དུ་བོད་མི་ཡིན་བསམ་བསམ་གྱི་ཨ་ནི་འདུ་ཤེས་དང་སྤོབས་པ་མ་བརླག་པ་དང་། ཨ་ནི་ལྷག་པར་དུ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡ་ཨ་ནི་ང་ཚོ་བོད་པ་ཟེར་ལབ་དུས་སྒང་ལ་ཡ་མགྲིན་པ་གང་ལྟར་བཀྱགས་བྱས་ཨ་ནི་སྟོན་ཐུབ་ཡ་གི་གང་ལྟར་ཆ་རྐྱེན་གཙོ་བོ་ཅིག་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་བོད་པ་ཚོ་དབུ་ཁྲིད་གནང་སྟངས་དང་། ལྷག་པར་དུ་ཨ་ནི་བོད་ཀྱི་རིག་གཞུང་ཕྱུག་པོ་ཡིན་པའི་ཨ་ནི་ངོ་སྤྲོད་གསལ་པོ་གནང་། ཨ་ནི་ལྷག་པར་དུ་ཨ་ནི་བོད་ཀྱི་རིག་གཞུང་གི་ཐོག་ནས་ཨ་ནི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡ་འགྲོ་བ་མིའི་སྤྱིའི་བདེ་དོན་ཐོག་ལ་ཡ་ཞབས་ཕྱི་ཞུ་ཐུབ་ཡ་གི་གང་ལྟར་ཅིག་ཡོད་པའི་དན་རྟགས་དང་དེ་ཚོ་གསལ་པོ་སྟོན་གནང་པ་ཡིན་ཙང་། དེ་འདྲའི་གི་ཐོག་ནས་ཨ་ནི་ཅིག་བོད་མི་ཚོ་གང་ལྟར་སྤྱི་བཏང་ང་ཚོ་ལྷག་པར་དུ་བཙན་བྱོལ་ལ་ཡོད་མཁན་ཚོ་སྐྱབས་བཅོལ་བ་ཆགས་དེར་ལུང་པ་དང་བྲལ་ནས་བསྡད་བསྡད་ཡོད་རེད། བོད་ལ་ཡོད་མཁན་ཚོ་རང་དབང་ཡོད་མ་རེད་དེ། ཡིན་ནའི་ཅིག་ད་ལྟའི་གནས་སྐབས་སྐྱོ་པོ་དེའི་སྒང་ལ་ཡོད་རེད་དེ། ཡིན་ནའི་ཡང་ཅིག་སོ་སོའི་འདུ་ཤེས་དང་བསམ་བློ་འཁྱེར་སྟངས་ཀྱི་ཐོག་ནས་ང་བོད་པ་ཡིན་བསམ་བསམ་ཅིག་དང་། ང་ཚོ་བོད་པ་ཡིན་བསམ་བསམ་ཅིག་མི་རིགས་རྙིང་པ་དང་རིག་གཞུང་ཕྱུག་པོ་དང་ལོ་རྒྱུས་རིང་པོ་ཡོད་དེ་ཉིད་ཀྱི་མི་གང་ལྟར་ཅིག་མི་རིགས་ཅིག་ཡིན་པའི་ལྟ་བ་འཛིན་བྱས་གང་ལྟར་ཅིག་སྤོབས་པ་མ་ཉམས་པ་གནས་ཐུབ་ཡས་ཀྱི་གནས་ཚུལ་དེ་སྐྱབས་མགོན་རིན་པོ་ཆེ་གང་ལྟར་ཅིག་དབུ་ཁྲིད་གནང་སྟངས་དང་ཨ་ནི་བཀའ་སློབ་གནང་སྟངས་དེ་འདྲ་གི་ཐོག་ནས་རག་ལས་བསྡད་ཡོད་རེད་ཟེར། ངས་འོ་ད་ངའི་དེ་གཙོ་བོ་དེ་ཡིན། ལགས་སོ། དགེ་བཤེས་ལགས་ཀྱིས་ད་ང་ཚོ་བོད་པ་ཚོ་མགོ་བཀྱགས་ནས་འཛམ་བུ་གླིང་ནང་ལ་ཡང་མི་རིགས་གཞན་དང་འདྲ་འདྲ་འགྲོ་ཐུབ་ཡ་དེ་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ཡིན་པ་དེ་གསལ་སྟོན་གནང་ཤག་ཨ་ནི་དེའི་ནང་ལོགས་ལ་ཡ་ད་གྲགས་ཅན་མི་སྣ་ནམ་རྒྱུན་ང་ཚོས་གོ་མྱོང་པའི་མང་པོ་ཞིག་འདུག་ཌེ་ནི་ཨེལ་གོལ་མན་དང་ད་ག་ནང་བཞིན་རི་ཅར་གེར། ད་ང་ཚོའི་ལོ་མང་རིང་གི་བོད་དོན་ཐོག་རྒྱབ་སྐྱོར་གནང་མཁན། ད་ག་ནང་བཞིན་ཨ་ནི་བོབ་ཐར་མན་དེ་འདྲའི་ད་སོགས་པ་མང་པོ་ཞིག་འདུག་དགེ་བཤེས་ལགས་ཀྱིས་ད་ལྟ་ཁོ་ཚོའི་ནང་ལོགས་ནས་བརྗོད་གཞི་མི་འདྲ་གི་རྩོམ་དེ་ཚོའི་ནང་ནས་གལ་འགངས་ཆེ་ཤོས་དང་ཐུགས་སྣང་ཆེ་ཤོས་གནང་དགོས་ཡ་ག་རེ་ག་རེ་དམིགས་བསལ་གཟིགས་གནང་སོང་། ངོ་སྤྲོད་ཅིག་གནང་རོགས་གནང་ཞུ། ད་ད་ལྟ་འདིའི་ནང་ལོགས་ནས་གལ་ཆེ་ཤོས་དང་མ་གཞི་རྒྱས་ཤོས་གལ་ཆགས་བསྡད་ཡོད་རེད། ད་རྩོམ་རྐང་འདི་ཌེ་ནི་ཨེལ་གོལ་མན་གྱིས་བྲིས་ཡོད་རེད། ད་ཌེ་ནི་ཨེལ་གོལ་མན་གྱིས་དེ་ལོ་གཉིས་གོང་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་འཛམ་བུ་གླིང་ཐོག་ལ་ཡ་དགོངས་པ་བཞེས་སྟངས་དང་ཨ་ནི་མཛད་པ་བསྐྱངས་སྟངས་དང་། ལྷག་པར་དུ་ཨ་ནི་གང་ལྟར་ཅིག་འཛམ་གླིང་སྤྱིའི་བདེ་དོན་གྱི་ཐོག་ལ་ཡ་ཨ་ནི་འདས་པའི་ལོ་ད་གང་ལྟར་ཅིག་50འི་ནང་ལོགས་ལ་ཡ་མཛད་པ་ག་རེ་བསྐྱངས་མ་བསྐྱངས་སྐོར་ལ་ཡ་དམིགས་བསལ་ཕྱག་དེབ་ཅིག་བྲིས་ཡོད་རེད། A Force for Good ཟེར་ཅིག་ད་གང་ལྟར་ཅིག་བཟང་པོའི་ཤུགས་ཟེར་ཅིག་བཟང་ཕྱོགས་ཀྱི་ཤུགས་སྤེལ་བ་ཟེར་ཅིག་འདིའི་ནང་ལོགས་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་ད་སྤྱིར་བཏང་ཡང་ང་རང་ཚོ་བོད་པ་ཚོ་མང་པོ་ཅིག་གིས་ཡང་ཅིག་སྤྱིར་བཏང་ད་མ་གཞི་དད་པ་རེད་དེ་རེད་དེ་སྤྱན་རས་གཟིགས་དང་སྤྱན་རས་གཟིགས་ལབ་ཀྱང་ཆོས་ཕྱོགས་རྐྱང་རྐྱང་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གིས་གཙིགས་ཆེན་པོ་དང་རྩ་ཆེན་པོ་བརྩིས་བཞག་པ་མ་གཏོགས། རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡ་ཨ་ནི་རྒྱལ་སྤྱིའི་དབུ་ཁྲིད་འཛམ་བུ་གླིང་དབུ་ཁྲིད་ཀྱི་ཐོག་ནས་གང་ལྟར་སྐྱབས་མགོན་རིན་པོ་ཆེ་མཛད་པ་ག་རེ་བསྐྱངས་མ་བསྐྱངས་དེ་ང་ཚོ་བོད་པ་ཚོ་མང་པོ་ཅིག་ཨ་ནི་ཤེས་ཀྱི་མི་འདུག་བ། ད་འདི་ད་ལྟ་ནུབ་ཕྱོགས་ལ་ཡ་མི་ས་ཡ་མང་པོ་གིས་སྐྱབས་མགོན་རིན་པོ་ཆེ་ལ་ཡ་ཡིད་སྨོན་ཞུ་ཡས་དེ་ནང་ཆོས་ཀྱི་དབུ་ཁྲིད་ཡིན་ཙང་རེད་ཟེར་གྱི་ཡིད་སྨོན་ཞུ་གི་ཡོད་མ་རེད། མང་ཆེ་ནང་པ་མ་རེད་བ། ད་མང་པོ་ཅིག་གིས་གང་ལྟར་ཡིད་སྨོན་ཞེ་པོ་ཅིག་གཏིང་ཟབ་པོ་ཞུ་ཐུབ་ཡས་དེ་ད་ལོ་མང་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད་དེ། ད་དུང་ཡང་མ་ཉམས་པ་ལོ་རེ་ནས་ལོ་རེ་ནས་འཕེལ་བྱས་ས་ཡ་མང་པོ་སོ་སོ་གང་ལྟར་ཆོས་པ་ཡིན་མ་ཡིན་སྐད་ཆ་ཡོད་མ་རེད། སོ་སོ་ནང་པ་ཡིན་མ་ཡིན་སྐད་ཆ་ཡོད་མ་རེད། ཅིག་མང་པོ་ཅིག་ནི་ཆོས་ལ་དད་པ་ཡོད་མ་རེད། དེ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་ལ་དམིགས་བསལ་གྱི་བརྩི་མཐོང་ཞུ་དགོས་ཡས་དེ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡ་ཨ་ནི་འཛམ་བུ་གླིང་གི་དབུ་ཁྲིད་ནང་ལོགས་ནས་འཛམ་གླིང་སྤྱིའི་བདེ་དོན་ཐོག་ལ་ཡ་གང་ལྟར་ཅིག་དགོངས་པ་རྒྱ་ཆེན་པོ་བཞེས་མཁན་དང་མཛད་པ་རྒྱ་ཆེན་པོ་བསྐྱངས་མཁན་དེ་སྐྱབས་མགོན་རིན་པོ་ཆེ་ནང་བཞིན་མེད་པ་ཅིག་ད་ཁོ་མང་པོ་ཅིག་གིས་གནས་ཚུལ་རྟོགས་པ་ཡིན་ཙང་། ད་ནི་ཌེ་ནི་ཨེལ་གོལ་མན་གྱི་རྩོམ་དེ་ད་ག་པ་སངས་རྒྱས་ལགས་གཟིགས་ཡོད་རེད། རིང་ཤོས་དེ་བྱས་དང་པོ་དེ་རེད་བ། ད་ཁོ་རང་གི་འདིའི་ནང་ལོགས་ལ་ཡ་གང་ལྟར་ཅིག་སྐྱབས་མགོན་རིན་པོ་ཆེའི་དགོངས་པ་བཞེས་སྟངས་དང་ཨ་ནི་ཅིག་ཕྱག་ལས་གནང་སའི་གི་སྡེ་ཚན་སོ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 ་ངོས་འཛིན་བྱས་བྱས་འདི་གང་ལྟར་ཅིག་གཟིགས་ཐུབ་པ་ཡིན་ན་ད་འདི་ཁྱབ་ཆེ་ཤོས་རུ་ཆགས་ཀྱི་ཡོད་རེད་ལགས། ལགས་སོ། ད་ལྟ་དགེ་བཤེས་ཐུབ་བསྟན་འཇིགས་མེད་ལགས་ངོ་སྤྲོད་གནང་བ་ནང་བཞིན་ཌེ་ནི་ཨེལ་གོལ་མན་གྱིས་བྲིས་གནང་བའི་རྩོམ་དེའི་ནང་ད་མི་མང་པོ་ཅིག་གིས་གོང་ས་མཆོག་ཟེར་དུས་ཙམ་པ་ ཆོས་ཕྱོགས་ཀྱི་དབུ་ཁྲིད་ཅིག་དང་། གཞུང་ལུགས་སྨྲ་བ་ཅིག་དེ་འདྲས་ཅིག་གི་བསམ་བློ་མ་གཞི་མ་འཁོར་བྱས། སྤྱིར་བཏང་བྱས་པ་ཡིན་ན་གོང་ས་མཆོག་ད་དཔེ་བཞག་ན་འདུག་བ་59་ནས་བི་བི་སི་གི་གསར་འགྱུར་ཡིན་པ་ཡིན་ནའི་59་ནས་འདུག་ཅིག་གསན་གནང་མཁན་ཅིག་རེད། འཛམ་གླིང་རྒྱལ་ཁབ་མང་པོའི་ནང་ལ་ཡ་ད་ཆབ་སྲིད་མི་སྣ་དང་མང་པོ་ཅིག་ཁོ་རང་གི་རྩོམ་འདི་ན་ཡང་འདུག་འདུག་ཅིག་ལྟ་དུས་གོང་ས་མཆོག་ད་ཆབ་སྲིད་ཐད་ནས་ཐུགས་སྣང་ཤུགས་ཆེན་པོ་གནང་མཁན་དེ་འདྲས་ཅིག་གི་ཡང་གསལ་སྟོན་གནང་ཡ་ཐབས་ཤེས་གནང་ཡོད་པའི་བཟོ་འདྲ་ཞིག་འདུག་སྤྱིར་བཏང་འདི་འདྲ་རེད་པས་དགེ་བཤེས་ལགས། ད་ཆབ་སྲིད་ལབ་པ་ཡིན་ན་ཡང་དེ་དབྱིན་ཇིའི་ཚིག་པོ་ལི་ཊིག་སི་ཟེར་དེ་ཡང་འདི་འོ་འདི་མིན་ད། དེའི་ཐོག་ནས་དཀའ་ངལ་འཕྲད་ཀྱི་འདུག་ཆོས་གཙོ་བོ་ལ་ཐུགས་སྣང་གནང་མཁན་མེད་པ་ཞིག་ནོ། རེད་རེད། ད་གང་ལྟར་ཆབ་སྲིད་ཀྱི་འཛིན་སྐྱོང་ཟེར་ཕྱིར་གང་ལྟར་འཛམ་བུ་གླིང་ནང་ལ་ཡ་ཅིག་མི་མང་པོ་ཅིག་ལ་དཀའ་ངལ་འཕྲད་ཡ་དེ། སྲིད་ཀྱི་འགྲོ་སྟངས་དྲང་པོ་མེད་པའི་རྐྱེན་གྱིས་རེད་བ། སྲིད་ཀྱི་འགྲོ་སྟངས་དྲང་པོ་མེད་པ་དང་ལྷག་པར་དུ་ཨ་ནི་སྲིད་དང་དཔལ་འབྱོར་གཉིས་པོ་དེ་འབྲེལ་བ་ཤུགས་ཆེན་པོ་ཡོད་དུས་ག་ལ་དཔལ་འབྱོར་གྱི་ལྟ་སྟངས་དང་དཔལ་འབྱོར་གྱི་ལྟ་བ་དང་ལྟ་གྲུབ་དང་ཨ་ནི་སྲིད་ཀྱི་ལྟ་གྲུབ་གཉིས་ད་སྲིད་ག་ད་སྲིད་སྐྱོང་གི་ལྟ་གྲུབ་དེ་དེའི་ཐོག་ལ་ཡང་སྐྱབས་མགོན་རིན་པོ་ཆེ་དྲང་བདེན་དགོས་ཀྱི་ཡོད་པ་དང་འགྲོ་བ་མིའི་ག་ད་ཐོབ་ཐང་བརྩི་མཐོང་རྩ་བ་ལ་བཞག་དགོས་པ་ཅིག་དགོས་ཀྱི་ཡོད་པ་དང་། དེ་ལ་ཡང་ཨ་ནི་མི་གང་ལྟར་ཅིག་དབུལ་ཕྱུག་དང་། གང་ལྟར་ཅིག་ཤེས་ཡོན་ཡོད་མ་ཡོད་དང་འདི་འདྲས་ཀྱི་ཁྱད་པར་མེད་པར་ཚང་མ་ལ་ཡང་གཅིག་གྱུར་གྱི་གང་ལྟར་སྙོམས་པའི་ཁྲིམས་དགོས་ཀྱི་ཡོད་པ་དང་དེ་ཚོའི་ཐོག་ལ་སྐྱབས་མགོན་རིན་པོ་ཆེ་གང་ལྟར་ཅིག་སྙིང་རྗེ་རྩ་བ་ལ་བཞག་པའི་ཐོག་ནས་གང་ལྟར་ཅིག་སྲིད་སྐྱོང་དགོས་ཀྱི་ཡོད་པ་དེ་ཤུགས་ཆེན་པོ་གསུང་གི་ཡོད་རེད། ད་འདི་ཁོ་ཆབ་སྲིད་རང་ད་མ་རེད། ད་གང་ལྟར་ཅིག་ད་ཡིན་ནའི་ང་ཚོའི་བོད་སྐད་ནང་ལོགས་ལ་ཡ་པོ་ལི་ཊིག་སི་ལབ་དུས་ཆབ་སྲིད་བེད་སྤྱོད་བྱེད་ཀྱི་ཡོད་རེད། དབྱིན་ཇི་ནང་ལོགས་ལ་ཡ་པོ་ལི་སི་དང་པོ་ལི་ཊིག་སི་ལབ་དུས་ཁྱད་པར་ཤེས་ཀྱི་ཡོད་རེད། པོ་ལི་ཊིག་སི་ལབ་དུས་ག་ལ་གཞུང་འཛིན་ཡ་གི་ཆབ་སྲིད་ཀྱི་སྐད་ཆ་དེ་བྱས། ད་པོ་ལི་ཊི་སི་དང་ཨ་ནི་པོ་ལི་སི་ལབ་དུས་ག་ལ་འཛིན་སྐྱོང་བྱེད་སྟངས་ཀྱི་བསམ་བློ་བཏང་སྟངས་དང་རྩ་བའི་ལྟ་སྟངས་དང་དེ་ཚོའི་སྐོར་ལ་ད་དེ་ཚོའི་ཐོག་ཡང་ཁོ་ག་ད་གཞུང་སུས་འཛིན་ནས་མ་འཛིན་ནས་རྒྱལ་ཁབ་ཁོ་རང་དང་སྤྱི་ཚོགས་ཁོ་རང་གི་འགྲོ་སྟངས་སྐད་ཆ་བཤད་དུས་ག་ལ་དེ་ལ་ཡང་གང་ལྟར་སྐྱབས་མགོན་རིན་པོ་ཆེས་དགོངས་པ་ཤུགས་ཆེན་པོ་བཞེས་གནང་གི་ཡོད་རེད། འདིའི་ནང་ལོགས་ལ་ལྷག་པར་དུ་ནི་སྙིང་རྗེའི་ལྟ་སྟངས་དེ་ཅི་ཐུབ་ཐུབ་ནས་སྤྱི་ཚོགས་སྐྱོང་སྟངས་ལ་ཡང་སྙིང་རྗེའི་ལྟ་བ་དང་སྙིང་རྗེའི་བསམ་པ་དེ་སླེབས་དགོས་འདུག་ད་ཡང་སེ་ཡང་སེ་བཀའ་གནང་གི་ཡོད་རེད་པ། དེའི་ཡང་རྩ་བ་དེ་བཟང་སྤྱོད་རྩ་བ་ལ་བཞག་པ་ཅིག་དགོས་འདུག་བཟང་སྤྱོད་གང་བཟང་སྤྱོད་ཟེར་མཁན་དེ་གཙོ་བོ་གང་ལྟར་སོ་སོའི་ནང་གི་སོ་སོའི་ནང་ལོགས་ལ་ཡང་ནི་ངེས་པ་རྙེད་པའི་ཐོག་ནས་ནི་ཁྲིམས་སྲུང་ཐུབ་པ་ཡིན་ན། ནི་ཕྱི་ལོགས་ནས་ཡིན་གཅིག་མིན་གཅིག་པུ་ལིས་དང་དེ་འདྲས་ཀྱི་ཐོག་ནས་དཀའ་ངལ་འཕྲད་དགོས་ཀྱི་མ་རེད། ད་ནང་ལོགས་ནས་སོ་སོ་ལ་ཡང་བཟང་སྤྱོད་ཀྱི་དེ་གཞི་མ་རེད་པ་དེ་མེད་ན་ནི་ཕྱི་ལོགས་ནས་ཁྲིམས་ག་ཚོད་དམ་པོ་བཟོས་པ་ཡིན་ནའི་གང་ལྟར་སྤྱི་ཚོགས་དེ་མ་དྲང་པ་དང་མ་སྐྱིད་པ་དང་གང་ལྟར་སྡུག་པ་ཅིག་ཡོང་ཡ་ཁོ་ལམ་ཁ་དེ་གང་འགྲོ་བསྡད་ཀྱི་རེད་བ། ད་དེ་ཚོ་དེ་གང་སྐྱབས་མགོན་རིན་པོ་ཆེས་ཤུགས་ཆེན་པོ་བཀའ་གནང་གི་ཡོད་རེད། དེ་ཡིན་ཙང་སྐྱབས་མགོན་རིན་པོ་ཆེའི་དགོངས་པ་བཞེས་སྟངས་དེ་གི་ཕུགས་རྒྱང་རིང་པོའི་དགོངས་པ་བཞེས་སྟངས་དང་ཨ་ནི་ཕྱོགས་ཐམས་ཅད་ནས་དགོངས་པ་བཞེས་སྟངས་ཡིན་ཙང་ཅིག་གང་ལྟར་ཅིག་ད་ང་ཚོའི་དཔེ་ཆ་ནང་ལོགས་ལ་རྡོག་ཐབས་གཅིག་གིས་བསྐྱོད་པ་ན་ཐམས་ཅད་ཅིག་ཅར་འགུལ་བ་ལྟར་ཟེར་གྱི་ཡོད་རེད། ད་འདི་ཁོ་ཅིག་ཟུར་གཅིག་ལ་ཡ་རྡོག་ཐུག་བཏང་ཡོང་དུས་ག་ལ་ཕྱོགས་ཚང་མ་ལ་འགུལ་རྒྱག་ཐེབས་མཁན་ཅིག་ད་འདི་འདྲའི་ཅིག་དགོངས་པ་བཞེས་ཀྱི་ཡོད་རེད་བ། ད་ག་ཤེས་ཡོན་གྱི་ཐོག་ལ་བསམ་བློ་བཏང་སྟངས་ཡིན་ནའི་འདྲ་འདུག་ཡང་ཆབ་སྲིད་སྐྱོང་སྟངས་ལ་བསམ་བློ་བཏང་སྟངས་ཡིན་ནའི་འདྲ་འདུག་དཔལ་འབྱོར་གྱི་ལྟ་གྲུབ་སྒང་ལ་བསམ་བློ་བཏང་སྟངས་ཡིན་ནའི་འདྲ་འདུག་ཡང་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཡ་བསམ་བློ་བཏང་སྟངས་ཡིན་ནའི་འདྲ་འདུག་ཁོར་ཡུག་སྲུང་སྐྱོབ་བསམ་བློ་བཏང་སྟངས་དེ་ཚོ་ཚང་མ་ལ་ཡ་གང་ལྟར་གཞན་ཕན་གྱི་བློ་དང་ཨ་ནི་གང་ལྟར་མི་རབས་ནས་མི་རབས་བར་ལ་ཡ་བདེ་དོན་ལ་བསམ་བློ་བཏང་དགོས་ཡ་དང་སྙིང་རྗེ་རྩ་བ་ལ་བཞག་པ་དང་བཟང་སྤྱོད་རྩ་བ་ལ་བཞག་པ་ཅིག་དགོས་ཀྱི་འདུག་ད་གཙོ་བོ་འདི་ག་གནང་གི་ཡོད་རེད་བ། ལགས་སོ། ཨ་ནི་དགེ་བཤེས་ལགས་ད་ལྟ་ཁོར་ཡུག་སྐོར་གསུངས་སོང་། སྤྱིར་བཏང་ནས་ད་ཨ་རིའི་ནང་ལ་ཆ་བཞག་པ་ཡིན་ན་སྲིད་འཛིན་ཌོ་ནལ་ཊམ་ཡར་སྲིད་དབང་ལ་ཕེབས་པ་ནས་བཟུང་ད་ལྟ་པེ་རིས་ཀྱི་ཁོར་ཡུག་གི་གྲོས་མཐུན་དེ་ནས་ཨ་མི་རི་ཀ་ཕྱིར་འཐེན་གནང་བ་དེ་འཛམ་གླིང་ཐོག་ལ་ཡང་བློ་འཚབ་མང་པོ་ཅིག་དང་ག་རེ་ཟེར་རེད་ད་མ་འོངས་པ་ཁོར་ཡུག་སོགས་ཐུག་བློ་འཚབ་དེ་ཚོ་ཆེ་རུ་ཕྱིན་པའི་གནས་སྟངས་ཅིག་བསྐྲུན་ཡོད་རེད། ད་རེས་Lions Roar་གི་མེ་ག་ཛིན་ད་ལྟ་སེང་གེའི་ང་རོ་ཟེར་ཡ་མེ་ག་ཛིན་དུས་དེབ་འདིས་རྩོམ་འདི་འདྲས་ཅིག་བསྡུ་རུབ་གནང་དགོས་ཡ་དེ་གོང་ས་མཆོག་གི་དགོངས་གཞི་འདི་ད་དེང་སང་སྤྱི་ཚོགས་འདི་ལ་སྔར་བས་དགོས་མཁོ་ཆགས་ཡོད་གསུང་ཡ་དེ་ཡང་ཁོར་ཡུག་རྒྱབ་ལྗོངས་གནས་ཚུལ་དེ་ཚོ་ལ་དཔག་བྱས་བྲིས་པ་ཅིག་ཡིན་ན་མིན་ན་ག་འདྲས་རེད་དགེ་བཤེས་ལགས། ལགས་རེད། ད་སྤྱིར་བཏང་ད་ལྟ་ཁོར་ཡུག་གི་ཐོག་ནས་ད་ལྟའི་ཆ་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད་བ། ལྷག་པར་ད་ལྟ་པེ་རིས་ཀྱི་གང་ལྟར་ཅིག་གྲོས་ཆོད་བཞག་པ་དེ་ནས་ཨ་རི་མར་ཕྱིར་འཐེན་བྱས་ཏེ་དེ་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་ཡོད་རེད། ད་དེ་ཙམ་མ་རེད། ད་ལྟ་དཔེར་ན་ཨིང་ལན་ཆ་བཞག་པ་ཡིན་ན་འདས་པའི་ཉེ་ཆར་ལ་ཡང་འོས་ཤོག་མི་མང་འོས་བསྡུ་བྱས་རྗེས་གང་ལྟར་ཡུ་རོ་པི་ཡན་གྱི་ཡུ་ནི་ཡན་ཁོངས་གཏོགས་ནས་ཡུ་རོབ་ཀྱི་ཁོངས་གཏོགས་ནས་ཚུར་ཕྱིར་འཐེན་བྱེད་ཀྱི་ཡིན་ཟེར་ལབ་པ་རེད་བ། ཨ་ནི་དེ་ནང་བཞིན་གྱི་ཡུ་རོབ་ཀྱི་ས་ཆ་ག་ས་གནས་ག་ས་ག་ལ་ཡ་གང་ལྟར་ཕྱི་ལོགས་མི་ལ་ཡ་ལྟ་སྟངས་གཞན་རུ་ཕྱིན། ད་སོ་སོའི་ཕྱོགས་གཅིག་ནས་གང་ལྟར་སྤྱི་ཚོགས་ནང་ལོགས་ལ་ཡ་དཔལ་འབྱོར་གནས་སྟངས་དང་ འཕྲུལ་ཆས་ཀྱི་འགྱུར་བ་ཤུགས་ཆེན་པོ་ཐེབས་དུས་སྒང་ལ་ཡ་སྔས་མ་ལས་ཀ་མང་པོ་ཡོད་དེ་ངས་ལས་ཀ་མང་པོ་ཅིག་གང་ལྟར་ལས་ཀ་མེད་པ་ཆགས་ཀྱི་ཡོད་རེད་བ། ད་འདི་འདྲའི་གི་ཐོག་ནས་མང་པོ་ཅིག་ལ་དཔལ་འབྱོར་དཀའ་ངལ་འཕྲད་ཀྱི་ཡོད་རེད། ལྷག་པར་དུ་2008ཀྱི་གཞུག་གུ་ལ་ཡ་འཛམ་བུ་གླིང་ས་ཆ་ག་ས་ག་ལ་ཡ་དཔལ་འབྱོར་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་ཡོད་དུས་སྒང་ལ། ད་ཇི་ཙམ་གྱི་དཔལ་འབྱོར་དཀའ་ངལ་འཕྲད་ཡོང་དུས་སྒང་ལ་ཨ་ནི་ཡང་ཕྱི་ལོགས་མི་ལ་ལྟ་སྟངས་སྡུག་རུ་ཕྱིན་པ་དང་སོ་སོའི་དུ་སྲུང་སྐྱོབ་བྱེད་ཡ་དང་དེ་འདྲའི་གི་དངངས་སྐྲག་གི་བློ་སླེབས་ཡོང་དུས་སྒང་ལ། ཨ་ནི་སྤྱི་པའི་དོན་དག་ལ་བསམ་བློ་བཏང་ཡ་དེ་གང་ལྟར་ཤུགས་ཆུང་ཆུང་ཆུང་འགྲོ་ཡ་གི་ཉེན་ཁ་ཡོད་པ་ཡིན་ཙང་། ད་ད་ལན་དེ་སེང་གེ་ང་རོ་དེ་དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེའི་མཛད་པ་དང་དགོངས་པ་བཞེས་སྟངས་དེ་ཁོང་ཚོ་གཅིག་གང་ལྟར་འབུར་འདོན་བྱས་བྱས་སྟོན་ཐུབ་པ་ཡིན་ན་ཡང་ཁོ་འཛམ་གླིང་ས་གནས་ག་ས་ག་ལ་ཡ་གང་ལྟར་ཅིག་དབུ་ཁྲིད་ཆབ་སྲིད་ཙམ་མ་རེད། ད་སྡེ་ཚན་སོ་སོ་སོའི་ནང་ལོགས་ལ་ཡང་དབུ་ཁྲིད་ཡོད་བསྡད་པ་དེ་ཉིད་དེ་གི་ཡང་བསམ་བློ་བཏང་སྟངས་དང་དགོངས་པ་བཞེས་སྟངས་ཏན་ཏན་ཅིག་ཤུགས་ཆེ་ཐེབས་མི་ཡོང་ངས། ད་ཁོང་ཚོའི་རེ་བ་རེ་བ་འདི་རེད་བ། གང་ལྟར་ཅིག་སོ་སོ་ད་རྒྱལ་ཁབ་ཡིན་ན་འདྲ་འདུག་སྤྱི་ཚོགས་ཡིན་ན་འདྲ་སྡེ་ཚན་སོ་སོ་སོ་གི་སོ་སོ་སོ་ར་བ་ཆུང་ཆུང་དེ་རྐྱང་རྐྱང་བསམ་བློ་བཏང་པ་ཡིན་ན་ད་སྤྱི་པ་དེ་ལས་བསྡད་ཀྱི་ཡོད་རེད་བ། ནི་སྤྱིའི་གི་ཅིག་ཁོར་ཡུག་རེད། ཡང་ཅིག་འཛམ་གླིང་ཞི་བདེ་རེད། ལྷིང་འཇགས་རེད། དེ་ཚོའི་ཐོག་ལ་ཡང་སྤྱི་ཚོགས་ནས་ཡང་ལྷག་པར་དུ་དབུ་ཁྲིད་ཀྱི་གོ་གནས་ཡོད་དེ་ངེད་ཚོ་གི་དགོངས་པ་མ་བཞེས་པས་ན་མ་འོངས་པ་ལ་དཀའ་ངལ་ཆེན་པོ་འཕྲད་ཡག་གི་ཉེན་ཁ་ཡོང་དུས་སྒང་ལ། ད་དེའི་ཐོག་ལ་ཡང་ད་བསམ་ཤེས་ཡོད་དེ་ངེད་ཀྱི་རྣམ་དཔྱོད་ཡོད་དེ་ངེད་ཀྱི་མི་མང་པོ་ཞེ་པོ་ཅིག་ད་ཨ་རི་ཙམ་མ་རེད། ཁེ་ན་ཌ་དང་ཨ་ནི་ཡོ་རོབ་དང་འདུ་བ་ལ་ཡ་ད་ནི་ཨེ་ཤི་ཡ་ནང་འདུ་བ་ལ་ཡ་མང་པོ་ཅིག་གིས་ད་བློ་འཚབ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་ལྟའི་དུས་ཚོད་སྐབས་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེའི་དགོངས་པ་བཞེས་སྟངས་དང་བཀའ་སློབ་གནང་སྟངས་དང་ཨ་ནི་མཛད་པ་བསྐྱངས་སྟངས་དེ་དམིགས་བསལ་གྱི་འབུར་འདོན་བྱེད་ཐུབ་པ་ཡིན་ན། ཏན་ཏན་ཅིག་མང་པོ་ཅིག་སེམས་ཤུགས་མ་ཆག་ཡ་དང་ཡང་ཅིག་དབུ་ཁྲིད་ཚོ་ཡང་ཅིག་སེམས་འགུལ་ཐེབས་ཡ་དང་དེ་འདྲའི་ཁྱད་པར་མེད་འགྲོ། ད་དེ་འདྲའི་བསམ་སྟངས་མང་པོ་འདུག་ད་ད་ལན་དེ་སེང་གེ་ང་རོ་ཁོ་རང་ཚོ་དམིགས་བསལ་དེ་འདི་ཐོག་ལ་ལས་འགུལ་སྤེལ་བྱས་འདི་བྱས་པ་རེད་དེ། བསམ་བློ་འདི་འདྲའི་འཁོར་མཁན་མང་པོ་ཞིག་ཡོད་རེད་ལགས། ལགས་སོ། ད་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཡིན་ན་ལོ་མང་པོའི་རིང་ག་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་གསུང་སྒྱུར་ད་གནང་དང་གནང་མུས་ཡིན་མ་ཟད་པའི་ད་ནང་ཆོས་ཀྱི་ཐོག་ལ་ཡ་ད་མཁས་དབང་གི་མཚན་སྙན་ཡང་ཡོད་པ་ཅིག་རེད་བ། སྤྱིར་བཏང་ད་ལྟ་ངོ་སྤྲོད་གནང་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ངོ་སྤྲོད་གནང་བ་ནང་བཞིན། འཛམ་བུ་གླིང་ལ་ཡ་ད་ཞི་བདེ་མེད་པ་དང་། འཁྲུག་རྩོད་དང་དཀའ་ངལ་དེ་རིགས་འཕྲད་པའི་སྐབས་སུ་མི་མང་པོ་ཅིག་ནས་༸གོང་ས་མཆོག་གི་དགོངས་གཞི་དེ་ཚོ་གསན་ཐུབ་པ་ཅིག་དང་འཛམ་གླིང་གི་དབུ་ཁྲིད་ཅིག་ཡིན་པའི་ནས་ཁོ་ཚོས་དེ་འདྲ་ཅིག་བསམ་བློ་བཏང་ཐུབ་ན་ཅི་མ་རུང་བསམ་ཡག་གི་བསམ་བློ་བཏང་གནང་མཁན་དེ་མང་པོ་ཞིག་འདུག་དེ་འདྲས་མང་རུ་མང་རུ་འགྲོ་གི་མི་འདུག་དགེ་བཤེས་ལགས་ཐུགས་སྣང་དེ་ག་འདྲས་བྱུང་ན་ཡིན་ན། ད་ག་འདྲ་གཙོ་བོ་ད་ཡང་སློབ་སྦྱོང་ཡོད་མ་ཡོད་རེད། ད་ཅིག་ཤེས་ཡོན་ཡོད་དེ་ཉིད་དེ་ལས་ཞེ་དྲག་ཁྱད་པར་འགྲོ་གི་འདུག་ཤེས་ཡོན་ཇི་ཙམ་གྱི་ཡག་པོ་ཡོད་དེ་ཉིད་དེ་དེའི་ཚོད་ཀྱི་ཡང་སྤྱི་པའི་བསམ་བློ་བཏང་ཡང་ཐོག་ལ་ཡང་ཅིག་བསམ་བློ་འཁོར་གི་འདུག་ཨ། དེ་ད་དེ་དེང་སང་ནུབ་ཕྱོགས་སྤྱི་ཚོགས་ནང་ལོགས་ལ་དམིགས་བསལ་སྐྱབས་མགོན་རིན་པོ་ཆེ་ལ་ཡང་དམིགས་ག་འདྲ་ཡིད་སྨོན་ཞུ་མཁན་ཤུགས་ཆེན་པོ་ཡོང་དགོས་པའི་རྒྱུ་མཚན་ལྟེ་བ་དེ་སྤྱི་བཏང་སྤྱི་ཚོགས་དེ་ཡང་ཁོ་ཤེས་ཡོན་གྱི་གནས་ཚད་མཐོ་པོ་རེད་བ། ཡོངས་གྲགས་རུ་བྱས་པས་ན་དེ་འདྲའི་གི་ཐོག་ནས་ད་ག་འདྲ་སྤྱི་བཏང་དེ་ཚོའི་རིགས་མང་པོ་ཅིག་ཡང་ཆོས་པ་མ་རེད། ཆོས་པ་མ་རེད་དེ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གིས་ད་འདས་པའི་ལོ་40་ཞེ་གྲངས་ནང་ལོགས་ལ་ཡ་འཛམ་བུ་གླིང་ས་གནས་མང་པོ་ཅིག་ལ་ཕེབས་བྱས་སྙིང་རྗེ་སྤེལ་ཡ་དང་སྙིང་རྗེའི་བསམ་བློ་བཏང་སྟངས་དང་ན་འགྲོ་བ་མིའི་རང་བཞིན་རྩ་བའི་རང་བཞིན་ལ་ཡ་སྙིང་རྗེ་ཡོད་པ་དང་ཨ་ནི་ཅིག་སྙིང་རྗེ་ཟེར་མཁན་དེ་ལྷན་སྐྱེས་ཀྱི་མིའི་ཁྱད་ཆོས་ཡིན་པ་དང་ཨ་ནི་སྙིང་རྗེ་རྩ་བ་ལ་བཞག་བྱས་མི་ཚེ་སྐྱེལ་བས་ན་སོ་སོ་རང་ཉིད་ནས་མི་ཚེ་སྐྱིད་པོ་ཡོང་ཡ་དང་དེ་ཚོའི་ཐོག་དེ་ད་བཀའ་མང་པོ་གནང་གི་ཡོད་རེད། ད་དེ་ཚོ་དེང་སང་གཞི་ནས་ཚན་རིག་གི་ཐོག་ནས་ད་སྐྱབས་མགོན་རིན་པོ་ཆེ་སྔོན་མ་བཀའ་གནང་པ་ནང་བཞིན་གྱི་ཁོ་ཚོས་གྲུབ་དོན་བཏོན་བྱས་དོན་དག་རྙེད་ཀྱི་ཡོད་རེད། ད་དེ་ཚོའི་དུས་སྐབས་ལ་ལྷག་པར་དུ་དེང་སང་སྙིང་རྗེའི་སྐོར་ལ་ཡ་གཅིག་ནང་པ་སངས་རྒྱས་པའི་གཞུང་ནས་བཤད་པའི་བློ་སྦྱོང་སྟངས་རྩ་བ་ལ་བཞག་བྱས་ད་གང་ལྟར་གཅིག་ཆོས་རང་གི་ལམ་ཁ་དུ་འགྲོ་གི་མ་རེད། དེ་ནས་ཆོས་དང་དམིགས་བསལ་ཆོས་དད་ལ་ལྟོས་མི་དགོས་པའི་ཐོག་ནས་ཡང་བློ་སྦྱང་སྟངས་དང་སྒོམ་རྒྱག་ཡ་དེ་འདྲའི་ཐབས་ལམ་སྤེལ། ཨ་ནི་འདི་འདྲའི་གི་ཐོག་ད་ཁྱབ་སྤེལ་ཆེན་པོ་འགྲོ་གི་ཡོད་རེད་པ། ད་འདི་འདྲའི་སྐབས་ལ་ཡ་གང་ལྟར་གཅིག་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་བཞེས་སྟངས་དེ་སྐོར་ལྷག་པར་དུ་ཨ་ནི་འཛམ་བུ་གླིང་གི་གནས་ཚུལ་སྡུག་རུ་སྡུག་རུ་འགྲོ་དུས་སྐབས་ལ་ཡང་མང་པོ་ཅིག་གིས་ད་ཁོ་ཅིག་ང་ཚོའི་སྤྱི་བཏང་བོད་པའི་གཏམ་དཔེ་ལ་ཡོད་རེད་པ། སྐྱུར་མོ་ཅིག་དང་མ་འཕྲད་ན་མངར་མོ་ཐམས་ཅད་ཅང་ཅང་རེད་ཟེར་ཅིག་ད་ཅིག་མངར་མོའི་བྲོ་བ་དེ་དཔེ་ཡག་པོ་ཅིག་ཉམས་ཆོད་པ་ལ་ཡང་སྔོན་ལ་སྐྱུར་མོ་ཅིག་ཟ་མ་མྱོང་ན་མངར་མོ་མངར་མོ་ཡིན་པའི་གི་ཅིག་ཁོ་ཞེ་དྲག་དད་པ་རབ་ཏུ་སྐྱེ་གི་མ་རེད་པ། དེ་ནང་བཞིན་གྱི་ད་ཅིག་ཇི་ཙམ་གྱི་ཅིག་དབུ་ཁྲིད་ནང་ལོགས་ལ་ཡ་སྤྱི་པའི་ཐོག་ལ་བསམ་བློ་བཏང་སྟངས་ཞན་པོ་ཡོད་པ་དང་འཛམ་བུ་གླིང་ནང་ལོགས་ལ་ཡ་གང་ལྟར་ཅིག་སྙིང་རྗེ་མ་བཏང་པའི་ཐོག་ནས་གཞན་ཕན་དང་སྙིང་རྗེ་མ་བཏང་པའི་ཐོག་ནས་དཀའ་ངལ་འཕྲད་པའི་གནས་ཚུལ་མཐོང་ཡོང་དུས་ག་ལ་དེའི་ཚོད་ཀྱི་ད་ཁོ་ལ་ཡ་ཁོ་ལས་ལྡོག་པའི་གནས་ཚུལ་དང་དགོངས་པ་བཞེས་མཁན་དང་བཀའ་གནང་མཁན་དང་ཨ་ནི་བསླབ་བྱ་སྤེལ་མཁན་དང་མཛད་པ་བསྐྱང་མཁན་དེ་གི་དེ་ནི་ཟུར་དུ་བལྟས་པའི་སྐབས་ལ་ཡ་ཨ་ནི་ལམ་སང་སྔོན་ལ་སྐྱབས་མགོན་རིན་པོ་ཆེ་བློ་ལ་ཆགས་ཀྱི་རེད་པ། ད་དེ་འདྲའི་གི་ཐོག་ནས་ད་ལྟའི་དུས་ཚོད་ལ་ཡ་དམིགས་བསལ་སྐྱབས་མགོན་རིན་པོ་ཆེའི་ཐོག་ལ་ཡ་ནུབ་ཕྱོགས་ཀྱི་ཐོག་ནས་བསམ་བློ་མང་པོ་ཅིག་གིས་བཏང་གི་ཡོད་རེད། ད་དེ་ཡིད་སྨོན་ཞུ་གི་ཡོད་རེད། དེ་ནང་བཞིན་གྱི་ ད་ཅིག་དཔེར་ན་སློབ་གྲྭ་ཁག་ཆ་བཞག་པ་ཡིན་ན་ད་ལྟ་དེ་ད་ལན་ཆིབས་བསྒྱུར་དེ་སྐབས་དེ་San Diego University, California University San Diego མི་གི་ད་ལྟ་སློབ་མ་ཚོ་གང་ལྟར་ཅིག་ལག་འཁྱེར་ལེན་པའི་ཉིན་མོ་དེ་མཛད་སྒོའི་གང་ལྟར་གསུང་བཤད་གནང་མཁན་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས་པ་རེད་པ། ད་སློབ་ཕྲུག་ཅིག་མཐོ་རིམ་སློབ་གྲྭ་ཁག་ཡིན་ནའི་ཨུ་ཚུགས་བརྒྱབ་བྱས་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ་དགོས་ཡ་དེ་མཐོ་རིམ་སློབ་གྲྭ་ནས་ཐོན་པའི་མི་དེ་གིས་མ་འོངས་པ་ལ་ཡ་ཨ་ནི་གང་ལྟར་ཅིག་དབུ་ཁྲིད་བྱེད་མཁན་གྱི་གྲས་ཡིན་ཙང་ད་ཁོང་ཚོའི་བསམ་བློ་བཏང་སྟངས་དང་དེ་ཚོའི་ཐོག་ལ་ཡ་གང་ལྟར་ཅིག་འགྱུར་བ་ཞིག་ཐེབས་པ་ཡིན་ན། ཨ་ནི་ཡང་དེའི་ཐོག་ནས་འཛམ་བུ་གླིང་སྤྱིའི་སྤྱི་ཚོགས་ནང་ལ་ཤུགས་རྐྱེན་ཐེབས་ཀྱི་རེད་བསམ་པའི་རེ་བ་རྒྱག་གི་ཡོད་རེད་བ། ད་གཙོ་བོ་དེ་རེད་ནོ། ལགས་སོ། དགེ་བཤེས་ཐུབ་བསྟན་འཇམ་ལགས། ད་ངའི་དྲི་བ་རྫོགས་སོང་། དགེ་བཤེས་ལགས་ཁ་སྣོན་སྐྱོན་ཡ་ཡོད་ན་ཁ་ཤས་ཤིག་གསུང་རོགས་གནང་། ཨ་ནི་དེ་ནས་མཚམས་བཞག་གི་ཡིན། ལགས་འོང་། ད་ནི་འདི་ཐོག་ལ་ཡ་དམིགས་བསལ་དེ་ད་ནི་དེ་VOAནས་དེ་གནང་པ་དེ་ཐུགས་སྣང་གནང་པ་དེ་ང་དགའ་པོ་བྱུང་། དེ་ལྷག་པར་དུ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་སྐྱབས་མགོན་རིན་པོ་ཆེའི་མཛད་པ་བསྐྱང་ཡས་དེ་འཛམ་གླིང་སྤྱིའི་སྡིངས་ཆའི་སྒང་ལ་ཡ་མཛད་པ་ག་འདྲས་བསྐྱང་གི་ཡོད་མ་ཡོད་དང་། ཨ་ནི་འཛམ་གླིང་སྤྱིའི་མི་མང་པོ་ཅིག་གིས་ས་ཡ་མང་པོ་ཅིག་གིས་ཡིད་སྨོན་ག་འདྲས་ཞུ་གི་ཡོད་མ་ཡོད་དེ་ཚོའི་ཐོག་ལ་ཡང་ང་རང་ཚོ་བོད་པ་ཚོ་ཏོག་ཙམ་ཐུགས་སྣང་གནང་ཐུབ་པ་ཡིན་ན་དེའི་ཚོད་ཀྱིས་གང་ལྟར་ཅིག་ཡང་སྐྱབས་མགོན་རིན་པོ་ཆེ་ལབ་དུས་སྒང་ལ་སྤྱན་རས་གཟིགས་ཅེས་ཆོས་ཕྱོགས་རྐྱང་རྐྱང་གི་ཐོག་ནས་དེ་ཡང་ལྟ་མ་དགོས་གང་ལྟར་ཅིག་མཇལ་མ་དགོས་པ་ཅིག་དང་ཕྱོགས་མང་པོ་ཅིག་ནས་གང་ལྟར་མཛད་པ་ལ་ཡང་ཡིད་སྨོན་སྐྱེ་ཐུབ་ཡ་དང་དད་པ་སྐྱེ་ཐུབ་ཡ་དང་། ཨ་ནི་ང་རང་ཚོ་ཡང་སྐྱབས་མགོན་རིན་པོ་ཆེ་བོད་པ་རེད། ང་རང་ཚོ་བོད་པ་རེད། དེ་ཙང་ང་ཚོ་བོད་པ་ཡིན་བསམ་བསམ་ཅིག་གིས་ང་ཚོས་ད་ང་ཚོ་མི་གཅིག་པ་ཡིན་བསམ་བསམ་ཅིག་བོད་པ་བོད་རིགས་གཅིག་པ་ཡིན་བསམ་བསམ་ཅིག་གིས་ཨ་ནི་སོ་སོ་ཡིན་ནའི་སྤོབས་པ་བྱེད་ཡོང་གི་རེད་བ། དེ་ཚོའི་ཐོག་ལ་ཡང་ད་ལན་དེ་རླུང་འཕྲིན་ཁང་ནས་དམིགས་བསལ་གྱི་དེ་ཐུགས་སྣང་གནང་བ་དེ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། པ་སངས་ཡིན་ལགས། ཐུགས་རྗེ་ཆེ་དགེ་བཤེས་ལགས། དགེ་བཤེས་ཐུབ་བསྟན་འཇམ་ལགས། ད་རིང་ང་ཚོ་ལས་རིམ་ནང་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ང་ཚོས་གོང་ལ་བཅར་འདྲི་ཞུ་ས་ནི་ལོ་མང་རིང་གི་གོང་ས་མཆོག་གི་གསུང་སྒྱུར་མཁས་དབང་དགེ་བཤེས་ཐུབ་བསྟན་འཇམ་ལགས། ཐུགས་རྗེ་གནང་དགེ་བཤེས་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ།